ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་མང་པོ་ཅིག་དེ་ལམ་སང་ལ་རྒྱབ་སྐྱོར་མཚོན་ཡ་ལ་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་དངོས་གནས་སེམས་པ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་ལམ་བཟང་སྐོར་ལ་དམིགས་བསལ་ཞུ་ཡས་ཀྱི་ལྷག་མ་སོང་བསམ་གི། དང་པོ་ཐོག་མར་ང་ཚོས་ལམ་བཟང་བསྡད་བཞག་ཨ་ནི་ཁོ་རང་རང་གི་མང་པོ་ཅིག་ཉམས་མྱོང་རེད། སོ་སོའི་གི་ད་ལོ་རྒྱུས་རེད། ཆ་ཚང་ཅིག་ང་ཚོ་ཉན་ཡ་རག་སོང་། ད་གང་ལྟར་མ་སོང་མི་དེ་ཤེལ་སྒོའི་ནང་ལོགས་འདུག་བཙུགས་བྱས་ཨ་ནི་ང་ཚོས་བལྟས་ནས་ཧ་ལམ་ད་མ་སོང་མི་དེ་གི་ཉམས་ཆོད་ཡོད་རེད་བ། མི་དེ་ཆོལ་ཁ་ཆོས་ལུགས་དབྱེ་བ་མ་ཕྱེ་མཁན། ལམ་ཁ་ཐུག་གཞུང་ལམ་དེར་འགྲོ་ཐུབ་མཁན། ཕ་རིགས་དང་ཚུར་རིགས་དབྱེ་བ་མ་ཕྱེ་བར་སོ་སོའི་ལམ་གཅིག་གཞུང་ལམ་ཞོར་བ་འདི་ཁ་ཐུག་ག་ལྟར་སྤུས་དག་པོའི་ཐོག་ནས་འགྲོ་ཐུབ་མཁན་གྱི་མི་དེ་འདྲ་ཡིན་པ་སོང་ཙང་ཅིག་སྐད་ཆ་བཤད་ཡ་ལ་ཅིག་འཚེར་སྣང་དང་དེ་འདྲ་སླེབས་ཡས་གང་མི་འདུག་སོ་སོས་ཅིག་གདེང་སྤོབས་ཐོག་ནས་བཤད་ཆོག་ཆོག་རུ་དེ་འདྲའི་གི་འོས་མི་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་འཁྲུངས་ས་དེ་བོད་ལ་བྱས། ང་ཚོའི་བོད་མི་90%བོད་ནང་ལོགས་ལ་ཡོད་རེད་བ། བོད་ཀྱི་གནས་སྟངས་དེ་ཧ་གོ་ཡ་དེ་ཞེ་པོ་གལ་ཆེན་པོ་རེད་བ། བོད་ཀྱི་ནང་ལོགས་ཀྱི་ཉམས་མྱོང་ཡོད་མཁན། བཙན་བྱོལ་ལ་ཡོང་སློབ་སྦྱོང་གནང་། སློབ་སྦྱོང་ཐོན་པའི་མཚམས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། འཐབ་རྩོད་ཀྱི་ང་རང་ཚོའི་གི་ད་བོད་པའི་གི་དམིགས་ཡུལ་ཡོད་ནའི་མེད་ནའི་འཐབ་རྩོད་རེད་བ། ད་མཐའ་མ་དེ་ལ་རང་བཙན་ལྟ་བ་ཟིན་པ་ཡིན་ནའི་རེད། དབུ་མའི་ལམ་ཟིན་པ་ཡིན་ནའི་རེད། གང་ལྟར་བོད་མིའི་རྩ་དོན་འདི་སྒྲུབ་ཡ་རེད་བ། དཀའ་ངལ་འདི་སེལ་ཡ་རེད་བ། ད་རེད་བ། བོད་པའི་དཀའ་ངལ་སེལ། བོད་ལ་རང་དབང་ཡོང་ཡ་ཅིག་རེད་བ། དེ་འདྲའི་གི་འཐབ་རྩོད་ནང་ལ་ཞུགས་བྱས་འཐབ་རྩོད་ནང་ལོ་སྟོབས་ནང་འདི་དེའི་ནང་ལོགས་ནས་ཨ་ནི་འཐབ་རྩོད་ཀྱི་ནང་ལོགས་ཆ་བཞག་པ་ཡིན་ན་ད་བོད་གཞོན་ནུ་ལྷན་ཚོགས་ད་བེད་དེ་རེད་བ། བཤད་མ་དགོས་པའི་དེ་འདྲའི་གི་ནང་ལོགས་ལ་ལོ་མང་པོ་ཅིག་ཨ་ནི་འགན་བཞེས་བྱས་ཉམས་མྱོང་དེ་འདྲའི་ཡོད་མཁན། ཨ་ནི་དེ་འདྲའི་ཡོད་མཁན་མི་ཅིག་སྤྱི་འཐུས་ནང་ལོགས་ལ་སླེབས་དགོས་ཡ་རེད་འདུག་བ། ད་མི་གི་དེ་ཅིག་ཡོད་རེད་བ། བསམ་བློ་འཁོར་སྟངས་ད་ད་གིན་ཚང་མས་ཁྱེད་རང་ཚོ་དེ་གསུངས་པ་ནང་ལྟར་གང་ལྟར་གཡས་སྐྱོར་གཡོན་སྐྱོར་མེད་པ་བེད་གཞུང་ལམ་རང་འགྲོ་བསྡད་མཁན་ལྷག་བསམ་རྣམ་དག་སོ་སོའི་ཕ་མ་སྤུན་ཀྱག་ཡོད་ཆེད་ནས་གང་ལྟར་བློས་བཏང་བྱས་རྩ་དོན་ལ་བློས་བཏང་མཁན་མི་དེ་འདྲའི་ཅིག་ཨ་ནི་ང་རང་ཚོས་ཅིག་སྐྱེལ་ས་དེ་ལ་སྐྱེལ་མ་ཐུབ་པ་ཡིན་ན་ཨ་ནི་རྗེས་མ་འགྱོད་པ་སྐྱེ་ཡ་ཆགས་ཀྱི་རེད་བསམ་གི། བྱས་ཙང་ངས་མང་པོ་ཞུ་མ་དགོས་པ་བྱས་དེ་འདྲའི་ཐོག་ནས་ཨ་ནི་ད་ལྟ་ཅིག་སོ་སོའི་ངོས་ནས་ཅིག་རྒྱབ་སྐྱོར་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདྲའི་ཅིག་ད་ཚིག་ཁ་ཤས་ཤིག་ནང་ཞུས་ན་དེ་འདྲའི་ཅིག་སྡོམ་རྒྱག་ཐུབ་ཀྱི་འདུག་ཨ་ནི་ང་ཚོའི་ལས་འགན་གཙོ་བོ་ག་རེ་རེད་ཟེར་ན་ད་ང་རང་ཚང་མའི་རྒྱབ་སྐྱོར་ཡོད་པ་རེད། ཡིན་པ་ཡིན་ནའི་ང་ཚོས་ད་རྒྱབ་སྐྱོར་འཚོལ་དགོས་ཀྱི་འདུག་རྒྱབ་སྐྱོར་འཚོལ་ནི་མི་དགོས་ཡས་འདི་བདག་པོ་རྒྱབ་བྱས་སྤྱི་ཚོགས་ནང་ལོགས་སྐྱེལ་ས་དེར་ང་རང་ཚོས་ཤུགས་རྒྱབ་ནས་སྐྱེལ་དགོས་ཀྱི་འདུག་བསམ་གྱི་འདུག་བྱས་ཙང་ངས་འདི་འབོད་སྐུལ་ཞུ་གི་ཡིན་ཚང་མ་ལོར།